སྤྱི་ཟླ་4པའི་ཚེས་26ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ལོ་2020ལོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ལོ་འཁོར་སྙན་ཐོ་ཞིག་དྲ་ཐོག་ནས་འདོན་སྤེལ་གནང་བ་དང་། སྙན་ཐོ་འདིའི་ནང་དུ་ཞི་ཅིན་ཕིང་རྒྱ་ནག་དམར་ཤོག་རྒྱལ་ཁབ་ཀྱི་སྲིད་འཛིན་དུ་བསྐོས་པའི་རྗེས། བོད་ནང་གི་ཆབ་སྲིད་ཀྱི་དྲག་གནོན་དང་། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་སྐོར། ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་དྲ་ཐོག་བརྒྱུད་བཅར་འདྲི་དང་ལེན་གནང་སྐབས། ཞི་ཅིན་ཕིང་ཁོ་རང་མ་སླེབས་སྔོན་དུ་ང་ཚོ་གི་གནས་སྟངས་སྐད་བཤད་པ་རེད་ཞུ་ན། བོད་ནང་ལོགས་ལ་ད་ཅིག་ག་ལབ་དགོས་རེད། ཆབ་སྲིད་པད་ཁོ་རང་ཁ་ཐུག་སྐད་ཆ་མ་བཤད་པ་རེད་ཞུ་ནའི་གི་ད་སོ་སོ་གི་ཡང་སྐད་ཡིག་དང་རིག་གཞུང་དང་དེ་ཚོ་ག་ལ་སོ་སོ་གི་ག་ལ་གང་འཚམ་ཅིག་འདི་ག་ལ་སྲུང་སྐྱོབ་བྱེད་ཡ་ཡིན་ནའི་རེད། སོ་སོ་གི་སེམས་འཚབ་ཅིག་སྟོན་པ་རེད་ཞུ་ནའི་རེད། དེ་འདྲས་ཀྱི་ཅིག་ཁོ་ས་ཆ་འདྲ་བོ་ཞིག་ད་ཡོད་རེད་ད། ད་ད་ལྟ་འདྲ་བོ་ཆ་བཞག་པ་ཞུ་ན་ད་ཅིག་ཧ་ལམ་ད་སོ་སོ་བོད་པ་ཡིན་ལབ་ཡ་གི་ད་ཞེད་ཡ་ཅིག་ཡོད་རེད་བ། གཞུང་གཅིག་གི་སྲིད་ཇུས་ཁོ་རང་ནང་ལོགས་ལ་འཆར་གཞི་ཁོ་རང་བཏིང་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་གི་དེ་འདྲས་ཀྱི་ལག་བསྟར་བྱེད་ཡ་ཅིག་ཡོད་རེད་བ། ད་སྲིད་ཇུས་དེ་གས་རེད་དེ་དེ་གས་དེ་ད་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་ཁྲིམས་ཐོག་ནས་ལྟ་ན་གི་ཚབས་ཆེན་པོ་ཞིག་རེད་ཞུ་ཡ་ཡིན་ད། ཡང་ཁོང་གིས་སྙན་ཐོ་འདི་བརྒྱུད་ནས་བོད་ནང་རྒྱ་ནག་གཞུང་གིས་ཕྱི་ལོ་2020ལོར་བརྟན་ལྷིང་སྲུང་སྐྱོང་དང་མི་རིགས་མཐུན་སྒྲིལ། ནག་སེལ་གཤེད་བཅོམ་ལས་འགུལ་སོགས་དྲག་གནོན་སྲིད་བྱུས་ལག་བསྟར་བྱས་ཏེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པ་ནན་བརྗོད་གནང་སོང་། ད་མི་རིགས་མཐུན་སྒྲིལ་འདྲ་བོ་ཞིག་ན་ཁོ་བཤད་ཡ་ལ་ད་རྒྱ་ནག་གཞུང་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ད་མི་རིགས་ཚང་མ་ཕར་ཚུར་མཐུན་སྒྲིལ་བྱེད་དགོས་རེད། ཨ་ནི་མི་རིགས་མཐུན་སྒྲིལ་བྱེད་ན་ཨ་ནི་རྒྱལ་ཁབ་ལ་བརྟན་ལྷིང་སྲུང་སྐྱོབ་བྱེད་ཐུབ་རེད། རྒྱལ་ཁབ་བདེ་འཇགས་ཡོང་གི་རེད། ཨ་ནི་ཡར་རྒྱས་འཛུགས་སྐྲུན་དང་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་གི་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་མྱོང་ཚོར་ལ་ང་ཚོ་ལྟ་བ་རེད་ཞུ་ན། ཨ་ནི་མི་རིགས་མཐུན་སྒྲིལ་ལབ་དེ་ཁོང་ཚོ་གི་སྐད་ཆ་གཞན་པ་ཅིག་བཤད་ཡོང་གི་ཡོད་རེད། དེ་ག་རེ་ལབ་ཀྱི་ཡོད་རེད་ལབ་ན། དཔེར་ན་ཆ་བཞག་ན་བོད་རང་སྐྱོང་ལྗོངས་ཀྱི་ས་ཆ་ཁ་ཤས་ལ་རྒྱ་མི་དཔོན་པོ་དེ་འདྲས་ཀྱིས་ལབ་ཡོད་རེད་བ། བོད་རིགས་དང་རྒྱ་རིགས་དེ་ཚོ་ཕར་ཚུར་ཆང་ས་བརྒྱབ་ན་ཡག་པོ་ཡོད་རེད། ང་ཚོས་ཨ་ནི་ཆང་ས་བརྒྱབ་པ་རེད་ཞུ་ན་ད་དུང་གཞུང་ནས་དངུལ་སྤྲད་ཀྱི་འདུག་རོགས་རམ་བྱེད་ཤེས། བྱས་ཙང་འདི་གས་མི་རིགས་ཕར་ཚུར་འདྲེས་ན་ཡག་པོ་ཡོད་རེད་ཟེར་ན། འདི་གས་ཀྱི་ཨ་ནི་ད་ག་ནང་བཞིན་གྱི་ང་ཚོས་ཀྱི་བོད་པའི་གི་སྐད་ཡིག་སྲུང་སྐྱོབ་དེ་འདྲ་བྱེད་པ་རེད་ཞུ་ན་ད་ལོ་ཁ་ཤས་ཤིག་ནང་ལོགས་ལ་དམ་དྲག་ཧ་ཅང་ཤུགས་ཆེ་རུ་འགྲོ་ཡོད་ར། གཞན་ཡང་ཁོང་གིས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པའི་དགོངས་དོན་ཟེར་བ་དང་། ཕྱི་ལོ་2021ནས་25འི་བར་གྱི་ལོ་ལྔའི་ལས་གཞི་རྣམས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དམིགས་ཡུལ་དང་བདེ་འཇགས་ཀྱི་ལས་དོན། དཔལ་འབྱོར་གྱི་ཁེ་ཕན་མ་གཏོགས་བོད་མིའི་འཚོ་གནས་ཡར་རྒྱས་གཏོང་ཐབས་ཤིག་མིན་པར་གསལ་སྟོན་གནང་སོང་། རྒྱ་ནག་གཞུང་ངོས་ནས་ད་ལྟའི་གི་དྲག་གནོན་གྱི་སྲིད་བྱུས་འདི་མུ་མཐུད་ནས་ཁོང་ཚོ་གིས་ལག་བསྟར་བྱེད་ཡ་ཡིན་པ་དེ་གསལ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་བཞུགས་མོལ་ཚོགས་འདུ་བྱས་ནས། བྱས་ཙང་འདི་བློ་ཕམ་གྱི་སྐད་ཆ་རེད། ཨ་ནི་འདི་ད་ཕན་ཐོགས་ཡ་གི་སྐད་ཆ་ཅི་ཡང་མ་རེད། བྱས་ཙང་འདི་ག་རེ་སྟོན་གྱི་ཡོད་ལབ་ན། རྒྱ་ནག་གཞུང་གིས་ད་ལྟ་བར་དུ་ཁོང་ཚོའི་སྲིད་བྱུས་འདི་རང་འཇགས་ད་ཁོ་མུ་མཐུད་ནས་འགྲོ་ཡ་ཡིན་པ། བོད་ནང་ལོགས་ཀྱི་མི་དེ་ཚོ་མངོན་འདོད་ལ་བསམ་བློ་མ་བཏང་ནས་དངོས་གནས་ཅིག་བཟང་ཕྱོགས་ཀྱི་འགྱུར་བ་འཁྱེར་ཡོང་ཡ་ད་དེ་ཚོ་ཅིག་ག་ལབ་དགོས་རེད། ཡོད་པའི་གི་བཟོ་འདྲ་འདྲ་བོ་ཅིག་མི་འདུག་ཟེར་ན་ཞུ་ཡ་ཡིན་ལགས། སྙན་ཐོ་འདི་བོད་སྐད་དང་དབྱིན་སྐད། རྒྱ་སྐད་གསུམ་གྱི་ནང་འདོན་སྤེལ་གནང་ཡོད་པ་དང་། འདིའི་ནང་དུ་རྒྱ་ནག་གཞུང་གི་ཡར་རྒྱས་ཀྱི་འཛུགས་སྐྲུན་གྱི་ལས་གཞི་དང་། སྐད་གཉིས་སློབ་གསོ་ཟེར་བ་རྣམས་བོད་མི་རྣམས་རྒྱ་སྒྱུར་ལས་དོན་ཆེན་པོ་ཞིག་གི་ཆ་ཤས་ཡིན་པ་བཀོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།